ནམ་ལངས་མ་ཐག་པའི་ཞོགས་པའི་ཆུ་ཚོད་6པར་ཧུང་ཡོན་རྫོང་བོད་ཡིག་སློབ་འབྲིང་གི་སློབ་མའི་སྡོད་ཁང་དུ་གློག་སྒྲོན་དག་གཅིག་རྗེས་གཉིས་མཐུད་ངང་བཀར་བྱུང་། ལོ་ན་14ལ་ལོན་པའི་སློབ་བུ་དབྱངས་ལྡན་རྡོ་རྗེས་ཉིན་གཅིག་གི་སློབ་སྦྱོང་གི་འཚོ་བ་ཡི་མགོ་བརྩམས། ང་བོད་ཡིག་སློབ་འབྲིང་ང་སོ་མ་ཐོན་དུས་སློབ་གྲྭ་གི་ཁོར་ཡུག་གིས་ང་ཧ་ལས་བཅུག་ཐལ། རྒྱུ་མཚན་ང་མཐར་ཕྱིན་ས་གི་སློབ་ཆུང་དང་བསྡུར་ན་འདིའི་ཁོར་ཡུག་ཆེ་ནས་མི་ཚད་གི་སློབ་ཁྲིད་ཐོག་ཁང་གསར་བ་རེད། དེའི་སྒྲིག་ཆས་ཆ་ཚང་རེད། དེ་ལས་ཀྱང་དགའ་འོས་པ་ཞིག་ནི་སློབ་གྲྭའི་དཔེ་མཛོད་ཁང་དུ་དཔེ་ཆ་མང་བོ་ཡོད་གི། ངས་དཔེ་ཆ་རིགས་སྣ་ཚོགས་གང་འདོད་ལ་ལྟ་ཐུབ་ནོ་གི་ཞེ་གི་སྐྱིད་གི། དབྱངས་ལྡན་རྡོ་རྗེ་ནི་སློབ་སྦྱོང་ལ་དགའ་ཞིང་དཔེ་ཆར་ལྟ་རྒྱུར་གོམས་པའི་སློབ་བུ་ཞིག་རེད། གཟའ་ཉི་མའི་ཉིན་ལ་སློབ་གྲྭའི་བཀོད་སྒྲིག་ཚོ་སྒོ་ལ་སོང་ན་ཆོག་མོད། ཁོ་རང་སྒོ་ལ་འགྲོ་ཐེངས་ཉུང་ཞིང་དུས་ཚོད་མང་ཆེ་བར་སློབ་གྲྭའི་དཔེ་མཛོད་ཁང་དུ་སོང་ནས་དཔེ་ཀློག་བྱེད་ཀྱིན་ཡོད། ཕོ་བ་ལྟོགས་དུས་སྣུམ་གོར་རེ་ཟ་ཞིང་དཔེ་ཆ་ནི་ཁོའི་ཆེས་བཟང་བའི་གྲོགས་པོ་དང་སློབ་གྲྭ་ནི་ཁོའི་རང་ཁྱིམ་གཉིས་པར་གྱུར་ཡོད། ཆུང་དུས་ཨ་ཆེ་གིས་གཏམ་རྒྱུད་ཀྱི་དཔེ་ཆ་ཟིག་ཁྱིམ་མ་བཞག་ཡོད་གི། དཔེ་ཆ་དེའི་ནང་ན་རྒྱ་བཟའ་ཀོང་ཇོ་བོད་ལ་སྲིད་ལུགས་ཀྱི་གཏམ་རྒྱུད་བྲིས་ཡོད་གི། གཏམ་རྒྱུད་དེ་བལྟས་ནོ་གི་གཞུག་ནས་གཏམ་རྒྱུད་དེ་ཆོ་ངའི་ཡིད་དབང་རབ་ཏུ་འཕྲོག་ཐལ། སྐབས་དེ་ནས་བཟུང་ད་ང་དཔེ་ཀློག་པ་དགའ་ནི་ཟིག་གི་ལོག་ཡས། དཔེ་ཀློག་མང་ང་ཡིས་རང་གི་ཡོན་ཚད་ཇེ་མཐོ་བཏང་ངས་སྙིགས་རྒྱ་ཇེ་ཆེ་གཏོང་གི་ཡོད། གཟའ་མཇུག་ཕུད་ཁོམ་ལོང་གི་བར་གསེང་ནས་ཀྱང་ནམ་རྒྱུན་དུ་དབྱངས་ལྡན་རྡོ་རྗེས་དཔེ་མཛོད་ཁང་ནས་དཔེ་ཆ་ལ་ལྟ་བཞིན་ཡོད་པས། དཔེ་མཛོད་ཁང་གི་དོ་དམ་དགེ་རྒན་ཡང་ཁོ་དང་ཧ་ཅང་གསལ་ཆ་ཡོད་པར་གྱུར། སློབ་བུ་དབྱངས་ལྡན་རྡོ་རྗེ་མཚོན་རྒྱུ་ན། ནམ་རྒྱུན་ཁོམ་ལོང་ཡོད་དུས་ཁིར་གི་དཔེ་མཛོད་ཁང་གི་ནང་ཡོང་ངས་དཔེ་བལྟས་ནི་རེད། ཁིར་གི་དཔེ་བལྟས་ནོ་ཧ་ཅང་གཟབ་ནན་ཡིན་ནོ་སྟབས་ཀྱིས། ནམ་རྒྱུན་དཔེ་མཛོད་ཁང་གི་སྒོ་རྒྱག་རན་དུས་ང་ཁིར་གི་ཟུར་ར་སོང་ངས་ངལ་གསོ་བྱེད་རན་ཐལ་ཟེར་བརྡ་གཏོང་དགོས་གི། དབྱངས་ལྡན་རྡོ་རྗེ་ནི་ཆུང་དུས་ནས་རྨོ་མོས་གསོ་སྐྱོང་བྱས་ནས་འཚར་ལོངས་བྱུང་ལ། རྨོ་མོའི་ཆོད་སེམས་དང་སྙིང་རུས་ཀྱིས་དབྱངས་ལྡན་རྡོ་རྗེ་ལ་བག་ཆགས་ཟབ་མོ་བཞག། རྨོ་མོ་གིས་ང་ཞེ་གི་འདང་ཆེ། ངེད་ཚང་ང་སྒོ་ཟོག་མེད་ནོ་གི་ཞོ་འཐུང་རྒྱུ་མེད། ཁྱིམ་མཚེས་ཚང་གི་དོན་དག་དེ་ཤེས་ནོ་གཞུག་ནས་རྨོ་མོ་ཞོ་བྱིན་ནོ་གི། རེད་དྲ། མོ་རང་གི་འཐུང་རོགས་མ་ཆོད་ལ་སྐྱུར་རེ་ང་འཐུང་གི་འཇུག་གི། ངས་དམའ་འབྲིང་ང་རྒྱུགས་འཕྲོད་དུས་རྨོ་མོ་གིས་རང་གི་གསོག་གསོག་ནོ་གི་སྒོར་མོ་200དེ་ང་བྱིན་ནས་སློབ་སྦྱོང་གི་ཡོ་ཆས་ར་ཟ་རྒྱུ་འཐུང་རྒྱུ་ཉོས་ཟེར་གི། རྨོ་མོ་གིས་སློབ་གསོ་མྱངས་མ་མྱོང་། སློབ་གྲྭ་ཡང་འགྱོ་མ་མྱོང་ནོ་གི་ངས་སློབ་སྦྱོང་ཡག་པ་ཡས་ཤེས་ལྡན་མི་སྣ་ཟིག་གི་ལོག་རྒྱུ་དེ་ད་མོ་རང་གི་རེ་བ་རེད། རྨོ་མོ་ངས་སློབ་སྦྱོང་ལ་འབད་པ་བྱེད་པའི་སྒུལ་ཤུགས་སུ་གྱུར་ཡོད། ངས་དཔེ་ཀློག་མང་ང་ཡས་སློབ་སྦྱོང་འབད་པ་ཡས་མ་འོངས་པ་ན་རྨོ་མོ་འཚོ་བ་ཟིག་སྐྱིད་པོ་ཟིག་རོལ་གི་འཇུག་ན་འདོད་གི། རྨོ་མོའི་རེ་བཞག་གིས་ཁོ་ལ་སྐུལ་སློང་ཐེབས་ལ། ཁོས་ཉིན་མཚན་ཀུན་ཏུ་སློབ་སྦྱོང་ལ་འབད་པ་བརྒྱ་འགྱུར་བྱས་མཐར། དབྱངས་ལྡན་རྡོ་རྗེའི་རྒྱུགས་འབྲས་ལ་ལོ་རིམ་ཡོངས་ཀྱི་ཨང་དང་པོ་ཐོབ། དབྱངས་ལྡན་རྡོ་རྗེ་ནི་སློབ་གསེང་སྦྱོང་བརྡར་ཡང་ཆེས་ནན་ཏན་དང་ཆེས་ཚད་ལྡན་གྱི་ལས་མཁན་དེ་རེད། ཁོ་ནི་གཡོ་སྒྱུ་མི་བྱེད་པའི་བྱིས་པ་ཡ་རབས་ཤིག་རེད། དབྱངས་ལྡན་རྡོ་རྗེ་ཡིན་ན་སེམས་བཟང་སློབ་མ་ཟིག་རེད། ཁོས་སློབ་སྦྱོང་ང་འབད་པ་བྱེད་ནི་མི་ཚད་དཔེ་ཀློག་ག་ར་དགའ་རྒྱུ་ཟིག་དབྱངས་ལྡན་རྡོ་རྗེ་འདི་རང་རྐྱ་འཕེར་བའི་སློབ་བུ་ཟིག་ར་ཡིན། ཞོགས་འདོན་དང་ཞོགས་རྒྱུག་སློབ་མཐུན་ཚོགས་པ། ཀོ་གྲོ་རྡུང་བ་ནས་དཔེ་ཀློག་བྱེད་པ་སོགས་ཕུན་སུམ་ཚོགས་པའི་སློབ་གྲྭའི་བྱེད་སྒོ་ནི་དབྱངས་ལྡན་རྡོ་རྗེའི་ཉིན་གཅིག་གི་འཚོ་བ་ཡིན། སློབ་གྲོགས་དབྱངས་ལྡན་རྡོ་རྗེའི་རྒྱུགས་འབྲས་ཧ་ཅང་བཟང་། ཁོ་ནི་ང་ཚོའི་ལོ་རིམ་ཡོངས་ཀྱི་ཨང་དང་པོ་ཡིན་ལ། སློབ་གྲོགས་ཚོའི་སེམས་ཁོང་གི་མིག་དཔེ་ལྟ་ས་ཡང་ཡིན། ཁོ་རང་སློབ་གྲོགས་ཚོ་དང་འབྲེལ་འདྲིས་བྱས་པ་ཧ་ཅང་བཟང་། ངའི་གྲངས་རིག་གི་རྒྱུགས་འབྲས་མི་བཟང་། འོན་ཀྱང་ཁོའི་རོགས་རམ་ལ་བརྟེན་ནས་ངའི་གྲངས་རིག་རྒྱུགས་འབྲས་ལ་ཡར་ཐོན་བྱུང་ཡོད་ལ། ལོ་ངོ་གཅིག་གི་སློབ་སྦྱོང་གི་འཚོ་བ་གི་ཁྲོད་ནས་དགེ་རྒན་རྣམས་ཀྱིས་ང་ཐུགས་ཁུར་དང་གཅེས་སྐྱོང་གནང་ངས་སློབ་གྲོགས་ཚོའི་བར་ར་ཡང་བརྩེ་བ་ཟིག་ཟབ་མོ་ཟིག་ཆགས་ཐལ། འདི་ནས་དཔེ་ཀློག་ར་སྡོད་ཁང་རིན་སྟེར་མི་དགོས་ནོ་གི། གཟའ་མཇུག་ཡང་ཕྱིར་ར་ཁྱིམ་མ་མ་སོང་ན་ཆོག་གི། དེའི་སྟབས་ཀྱིས་ང་སློབ་སྦྱོང་གི་དུས་ཚོད་མང་ཟིག་ཐོབ་ནས་མི་ཚད་གི་ཁྱིམ་གི་ཁུར་བོ་ཡང་ཇེ་ཡང་ང་གཏོང་ཐུབ་གི། ངའི་ཕུགས་བསམ་ནི་ལྷད་མེད་དྭངས་གཙང་གི་གངས་ལྷ་མེ་ཏོག་ལྟར། གངས་རི་མཐོན་པོ་དག་གི་རྩེ་ནས་ལྷད་མེད་ཚུགས་ཐུབ་ཀྱིས་བཞད་དེ། ང་རང་རྩོམ་རིག་གི་དགེ་རྒན་ཆེན་མོ་ཞིག་བྱེད་འདོད། ངས་མི་ཚེ་གང་བོ་སྤྲོ་དགའ་དང་ཞེན་འཛིན་ལ་བརྟེན་ནས། ཡིག་འབྲུ་རེ་རེ་གི་གསེབ་ཏུ་སྦས་པའི་བརྗོད་དོན་ཟབ་མོ་དང་མཐའ་ཀླས་པའི་མཛེས་པ་ལ་འཚོལ་ཞིབ་བྱེད་ན་འདོད། གཟའ་མཇུག་གི་སྐབས་སུ་སློབ་གྲྭའི་དཔེ་མཛོད་ཁང་ནས་ཤེས་བྱ་ཡི་རྒྱ་མཚོར་བསྐྱོད་ནས། ངས་དཔེ་ཀློག་གིས་བསྐྱེད་པའི་སྤྲོ་དགའ་དང་བློ་སྐྱེད་ལ་ཉམས་ལེན་བྱས་ཆོག།